རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། དེ་རིང་ངས་ཐ་སྙད་འདི་སྦྱངས་ཡིན། ཕུད་རྒྱག་གཏོང་། ངས་ཤེས་གསལ་ལ་ཕུད་རྒྱག་གཏོང་ཟེར་ཡ་འདི། ལག་པས་མི་གཞན་པ་ཡང་མིན་ན་ཅ་ལག་གཞན་པ་ལ་ཨ་ནི་ཕར་ལ་ཕུད་བྱེད་ཡ་གི་དོན་དག་རེད། དྲ་ལམ་ནས་ལེན་པའི་དཔེ་བརྗོད། སློབ་གྲྭའི་ནང་བྱ་སྤྱོད་མང་པོའི་ཐད་ནས་འཆམ་མཐུན་གྱི་རྣམ་པ་མཚོན་ཐུབ་ཀྱི་ཡོད་པ། དཔེར་ན། ཞག་སྡོད་སློབ་མའི་ངོས་ནས་བརྗོད་ན། ཞོགས་པ་ངོ་གདོང་འཁྲུ་བར་འགྲོ་དུས་དང་། ཁ་ལག་ཟ་བར་འགྲོ་དུས་སོགས་འཚང་ཁ་བརྒྱབ་པ་དང་རུས་ནང་གང་བྱུང་དུ་འཛུལ་བ། གཞན་ལ་ཕུད་རྒྱག་རྒྱག་པ། རྒན་པས་གཞོན་པར་བརྙས་བཅོས་བྱེད་པ་སོགས་ཀྱི་བྱ་སྤྱོད་ལས་འཆམ་མཐུན་གྱི་སློབ་གྲྭར་གནོད་སྐྱོན་བཟོ་གི་ཡོད། དཔེ་བརྗོད་གཞན་པ་སྟེ། མཚན་གྱི་ཆུ་ཚོད་2་པ་ཙམ་ལ། ལྡིར་སྒྲ་ཞིག་གིས་ལྷ་མོ་གཉིད་ལས་དཀྲོགས། མོ་མགྱོགས་མྱུར་གྱིས་ཕྱི་ལ་ཕུད་ནས་ཉན་པ་ན། དཔལ་འཛོམས་ཀྱིས་ངུ་ཞིང་མགོ་གཏོང་གི་ཡོད་པས། ལྷ་མོས་མགོ་ལ་ཤེད་ཀྱིས་ཕུད་རྒྱག་བཏང་སྟེ་སྒོ་ཕྱེ་ནས་བལྟས་པ་ན། མོས་གདོང་པ་ཐམས་ཅད་སྐྲག་བཞིན་མིག་པ་བརྣངས་ཏེ་ཁ་ནས་གཏམ་ཡང་མི་ཐོན་པའི་ཚོད་དུ་གྱུར་འདུག་མོས་སྐད་འདར་འདར་གྱིས། དེ་རིང་ཁྱོད་མེད་ན་ཁོས་ང་གདོང་ནས་བསད་སོང་། ལྟོས་དང་། ཞེས་མོས་རྒྱབ་དང་བརླ་ཤ་བསྟན་པར། ལུས་ཡོངས་རྫོགས་ཁྲག་སྨུག་དང་རྨ་ཁས་གང་འདུག་དཔེ་བརྗོད་གཞན་པ་སྟེ། ཨོ་སི་ཁྲེ་ལི་ཡའི་མི་སེར་ཁག་ཅིག་གིས་ཁོང་ཚོའི་བྱ་སྤྱོད་ལ་སྐྱོན་བརྗོད་བྱས་པར། ཁོང་ཚོས་ཚུར་ཕུད་རྒྱག་གཏོང་བ་དང་། རྡོག་ཐོ་གཞུ་བ། ཁུ་ཚུར་གྱིས་གཞུ་བ་སོགས་བྱས་འདུག་ད་དུང་ཁ་ཤས་ལ། ཁྱེད་ཚོ་འདིར་ཡོང་བའི་ཐོབ་ཐང་ཡོད་པ་མ་རེད་ཅེས་ཀྱང་ཚིག་རྩུབ་སྨྲས་འདུག་ངས་སོ་སོར་བྲིས་པའི་དཔེ་བརྗོད། ཚོང་ཁང་དེ་དེ་རིང་དམིགས་བསལ་གྱི་གོང་གཅོག་བྱེད་སྒོ་སྤེལ་གྱི་ཡིན་ཙང་། མི་མང་པོས་ཞོགས་པ་སྔ་པོ་ནས་ཚོང་ཁང་གི་སྒོ་ཆེན་མདུན་དུ་འཚང་ཁ་བརྒྱབ་ནས། ཚོང་ཁང་སྒོ་ཕྱེ་བ་ལ་སྒུག་བསྡད་ཡོད། ཆུ་ཚོད་8་པར་ཟིན་ནས་ཚོང་ཁང་སྒོ་ཕྱེ་བ་དང་། མི་ཚོས་བང་ཡང་མ་བསྒྲིགས་པར་ཚང་མ་དུས་གཅིག་ཏུ་ནང་ལ་འཛུལ་ཐབས་བྱས་ཤིང་ཕན་ཚུན་ཕུད་རྒྱག་གཏོང་བ་དང་འཛིང་རེས་བྱེད་ཀྱི་ཡོད། ངས་སྒོའི་འགྲམ་ལ་ལངས་ནས་གནས་ཚུལ་དེ་འདྲ་མཐོང་དུས། གནས་སྟངས་འདི་དངོས་གནས་དམག་འཁྲུག་བརྒྱབ་པ་ལས་ཀྱང་ཛ་དྲག་པ་ཞིག་འདུག་ཨང་། ཞེས་སྨིན་མ་བསྡུས་ནས་ཕྱི་ར་བརྒྱབ་པ་ཡིན། ལགས་སོ། གལ་སྲིད་ནོར་འཁྲུལ་འདྲ་ཤོར་བ་ཡིན་ན། འཛེམ་ཟོན་མ་བྱེད་པར་ང་ལ་ནོར་བཅོས་བྱེད་རོགས། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།